སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2024ལོའི་ནང་བརྟན་བཞུགས་ཀྱི་མཛད་འཆར་ཁག་དང་། གསུང་འཕྲིན། གལ་ཆེ་མི་སྣ་དང་མཇལ་འཕྲད། ཆོས་འབྲེལ་དང་ཆོས་འབྲེལ་མ་ཡིན་པའི་མཛད་འཆར་ཁག་ཅིག་ཕྱོགས་བསྡུས་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2024ལོ་ཡི་མཛད་འཕྲིན་རྒྱ་ཆེ་ཁག་ནས་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་བཀོད་ཡོད་པ་ཁག་ལས། སྤྱི་ཟླ་གསར་པའི་ཚེས་1ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནས་མཆོག་རྡོ་རྗེ་གདན་དུ་ཚོགས་པ་ཁག་ལྔ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་མཚོན། ལོ་འདིའི་ནང་ཚོགས་སྒེར་ཁག་ནས་བརྟན་བཞུགས་ཁྱོན་11ཙམ་བསྟར་འབུལ་ཞུས་གནང་ཡོད་ཅིང་། བརྟན་བཞུགས་རིམ་པར་༸གོང་ས་མཆོག་དགུང་གྲངས་110ཕྲག་བརྒལ་བ་བཞུགས་རྒྱུའི་བཀའ་སློབ་ཕེབས་ཡོད་པ་རེད། ངའི་གཉིད་ལམ་ལ་ཡ། ང་ལོ་བརྒྱ་དང་བཅུ་གྲངས་ཤིག་སྡོད་ཡག་ཅིག་གཉིད་ལམ་གསལ་པོ་ཞེ་པོ་ཞིག་འདུག། དེའི་ངའི་མཇིང་པའི་སྒང་ལ་ཡ་དཔལ་ལྡན་ལྷ་མོ་ཡོད་པ་བྱས་བྱས། ཨ་ནི་དཔལ་ལྡན་ལྷ་མོས་ཁྱེད་རང་ཨ་ནི་ལོ་བརྒྱ་དང་བཅུ་གྲངས་ཤིག་བསྡད་ཀྱི་རེད་ཟེར་ནས་ཨོ་ལྷ་མོས་འདུག་གསུང་གི་འདུག། འཛམ་གླིང་ས་ཕྱོགས་གང་ས་ནས་དད་ལྡན་པ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ལོ་མགོན་པོ་མཆོག་ནས་ཆོ་འཕྲུལ་དུས་ཆེན་ཉིན་སྐྱེས་རབས་གསུང་ཆོས་སྩལ་གནང་མཛད་པ་གཙོས་ཆོས་འབྲེལ་ཆེ་ཁག་དྲུག་ལྷག་བསྐྱངས་གནང་མཛད་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདི་ལོ་འདེམས་ཐོན་བྱུང་བའི་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གཙོས་པའི་རྒྱལ་ཁབ་ཁག་གི་སྲིད་འཛིན་དང་སྲིད་བློན་གསར་འདེམས་བྱུང་བ་ཁག་དགུ་ལ་དགའ་བསུའི་འཚམས་འདྲི་སྩལ་གནང་མཛད་ཡོད་འདུག། གཞན་ཡང་འདི་ལོ་མགོན་པོ་མཆོག་གི་ཆོས་གྲོགས་སྭ་མི་སྨ་ར་ནན་ད་མ་ཧ་རཱཇ་དང་རྒྱ་གར་གྱི་སྲིད་བློན་ཟུར་པ་ཌོག་ཊར་མན་མོ་ཧན་སིང་དགོངས་པ་རྫོགས་པར་ཐུགས་གསོའི་གསུང་འཕྲིན་ཡང་སྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ཆེད་བཞུགས་སྒར་ནས་ཨ་རིར་ཆིབས་ཐོན་མཛད་པ་དང་། དེ་ནས་Hospital for Special Surgery་ཞེས་པའི་སྨན་ཁང་དུ་ཞབས་པུས་གཤག་བཅོས་ལེགས་གྲུབ་བྱུང་རྗེས། ཨི་ཐི་ཀའི་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་དུ་ཆིབས་བསྒྱུར་བསྐྱངས་པ་དང་། ཨ་རིའི་གཞུང་གི་བོད་དོན་དམིགས་བསལ་སྐུ་ཚབ་དང་ལྷན་དུ་མཇལ་འཕྲད་གནང་། ཨ་རིའི་གནས་སྡོད་བོད་མི་ཚོ་དང་གཞན་ཚོགས་པ་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ནིའུ་ཡོག་གྲོང་ཁྱེར་དུ་བརྟན་བཞུགས་བསྟར་འབུལ་ཞུས་པ་སོགས་ཨ་རིའི་མཛད་འཆར་ཁག་གྲུབ་རྗེས། ཛུ་རིག་ཏུ་སུད་སི་དང་ལེག་ཏེན་སི་ཊན་བོད་མི་ཚོས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་མཇལ་མོལ་གནང་ཡོད་པ་རེད། མགོན་པོ་མཆོག་གིས་ཟླ་བ་གཉིས་ལྷག་གི་རིང་ཡོ་རོབ་དང་ཨ་རིའི་ཁུལ་གྱི་མཛད་འཆར་ཁག་ལེགས་པར་གྲུབ་རྗེས། བཞུགས་སྒར་རྡ་སར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། ཡང་ལོ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཏཱ་ལའི་བླ་མ་ཧྥེ་ལོ་ཞེས་པའི་ལས་གཞིའི་སློབ་ཕྲུག་ཁག་གི་བགྲོ་གླེང་ནང་ཚོགས་ཞུགས་གནང་བ་དང་། ཤྲི་ལང་ཀ་ནས་སངས་རྒྱས་ཀྱི་རིང་བསྲེལ་གོང་ས་མཆོག་ལ་འབུལ་ལམ་ཞུས། ཨ་རིའི་ཧར་ཝརཌ་གཙུག་ལག་སློབ་ཆེན་གྱི་ཆེད་ལས་མི་སྣ་39ལ་བདག་ལས་འདས་པ་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གནང་མཛད། དེ་བཞིན་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ཞིབ་འཇུག་ཚོགས་འདུ་དང་ཟབ་སྦྱོང་བ་རྣམས་ལ་བཀའ་སློབ་སྩལ། དེ་བཞིན་རེ་མོན་མེག་སི་སེ་གཟེངས་རྟགས་ཐེབས་རྩའི་འགན་འཛིན་ལྷན་ཚོགས་དང་འབྲེལ་ཡོད་མི་སྣ་50ལྷག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་ག་ནང་བཞིན་འདི་ལོ་ཕྱི་ནང་གི་དཔོན་རིགས་མང་པོ་ཞིག་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་བར་ཕེབས་མཁན་ཁོངས་ནས། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའི་ཁལ་མེག་ཀོལ་དང་ལྕམ་སྐུ་ནེན་སི་པེ་ལོ་སི་གཉིས་ཀྱིས་སྣེ་ཁྲིད་པའི་གྲོས་ཚོགས་འཐུས་མི་བདུན་གྱི་སྐུ་ཚབ་ཚོགས་ཆུང་གཙོས་པའི་རྒྱལ་ཁབ་འདྲ་མིན་གྱི་གྲོས་ཚོགས་འཐུས་མི་དང་། གཞུང་ཁག་གི་གནད་ཡོད་མི་སྣ། ཆོས་ལུགས་ཁག་གི་དབུ་ཁྲིད། སྤྱི་ཚོགས་ཞབས་ཞུ་བ། ཤེས་ཡོན་ཅན་གྱི་མི་སྣ། སྒྱུ་རྩལ་བ་སོགས་དང་ཉིན་མོ་གནང་ཕྱག་དད་ལྡན་པ་མང་དག་ཞིག་ལ་མཇལ་ཁ་སྩལ་གནང་མཛད་བཞིན་ཡོད་པ་རེད། གཞན་ཡང་འདི་ལོ་2024ལོར་ཨེ་ཤེ་ཡ་ནང་པའི་ཞི་བདེའི་ལྷན་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཐེངས་12པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ནང་པ་ཡོངས་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་ཅིག་ལ་ངོས་འཛིན་གནང་རྒྱུའི་སྤྱི་མོས་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད།